རིང་ཞོ་སྟོན་དུས་ཆེན་དང་ང་ཚོའི་གི་ཆུ་བཞིའི་དུས་ཆེན་འདི་ཏག་ཏག་མཉམ་དུ་སྐབས་ཡག་པོ་ཞིག་འཁེལ་འདུག་ལྷན་རྒྱས་ཀྱིས་དགོངས་ཡུན་རིང་བའི་ང་ཚོའི་ཟླ་བ་8པའི་ཐད་གཏོང་འདི་ཡིན་པ་ཆ་བཞག་ན། ཏག་ཏག་དུས་ཆེན་དེ་གཉིས་དང་སྐབས་དང་བསྟུན་བྱས་ང་ཚོའི་ཟླ་བ་8པའི་གི་ཐོན་རྫས་གསར་པ་ཞིག་གྲ་སྒྲིག་བྱས་ཡོད། ང་ཚོའི་ཞི་བདེའི་ཆུ་དེ་དོང་ནང་མར་འཇུ་མ་ཐུབ་པ་བྱས་དེ་ཡང་ཤ་བད་བད་བསྡད་པའི་བཟོ་དེ་དང་འགག་བསྡད་པའི་བཟོ་དེ་འདྲ་དང་བྱི་ཡག་མགྱོགས་པོ་ཡོད་པ་དང་དེ་གའི་གནས་ཚུལ་སྣ་མིན་སྣ་ཚོགས་མང་པོ་བྱུང་གི་འདུག་བྱས་ཙང་ང་ཚོའི་ད་རེས་ཀྱི་ཐོན་རྫས་གསར་པ་འདི་གནས་ཚུལ་འདི་གའི་ཚང་མ་ལོ་ཐག་གཅོད་བྱེད་ཐུབ་ཀྱི་ཡོད། གྲོགས་པོ་རྙིང་པས་ཤེས་གསལ་རེད། ང་ཚོའི་ཐོན་རྫས་ཚང་མ་ལོ་གསར་པ་ཐོན་དུས་ཙམ་པ་ལྷན་རྒྱས་དང་ཐུག་འཕྲད་ཐེངས་མ་དང་པོ་བྱུང་དུས་ཀྱི་གོང་ཚད་དཔེ་མི་སྲིད་པའི་ཡག་པོ་དེ་འདྲ་ཞིག་ཡོད་རེད། དུས་ཆེན་འདི་གཉིས་ནང་ལོགས་ལ་ང་ཚོས་རིན་པ་མེད་པའི་ཕྱག་རྟགས་ད་དུང་ལྷན་རྒྱས་ལ་མང་པོ་ཞིག་གྲ་སྒྲིག་བྱས་ཡོད། བྱེད་སྒོའི་ནང་ལོགས་ལ་ང་ཚོའི་ཆུ་ཚོད་1གི་གོང་ཚད་སྤྱིར་བཏང་ཐོག་ནས་བྱས་ན་1ལ་ཡ་30རྩ་གྲངས་ཅིག་མ་གཏོགས་གནས་མི་འདུག་བྱས་ཙང་དཔེ་མི་སྲིད་པའི་འཚམ་པོ་རེད་ཤག་ལྷན་རྒྱས་ཡིན་གཅིག་ད་རེས་ཀྱི་བྱེད་སྒོའི་ནང་ལ་ཡོང་ཡ་མ་བརྗེད་པ་གནང་རོགས། ནམ་རྒྱུན་ལྷན་རྒྱས་ཀྱིས་དགའ་ཞེན་གནང་ཡག་གི་ལྡི་ལི་སི་མཚོན་རྟགས་ཀྱི་ཅ་ལག་གཞན་པའི་དེ་གའི་ཚང་མ་ལོ་གོང་གང་ག་ལོ་དཔེ་མི་སྲིད་པའི་འཚམ་པོ་འདུག་ཞོ་སྟོན་དང་ང་ཚོའི་ཆུ་བཞི་དུས་ཆེན་གྱི་ཐད་གཏོང་ནང་ལ་ཡ་མཇལ་ཡོང་།